ད་དེ་རིང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་ཀྱི་དུས་ཚོད་ད་ལོ་30་འཁོར་བའི་གི་གནས་སྟངས་ཆགས་བསྡད་རེད། དེའི་ཐོག་ལ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་དང་ད་ག་ནང་བཞིན་གྱི་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དེ་རིང་སློབ་གྲྭ་ནང་ཁུལ་ངག་རྩལ་འགྲན་བསྡུར་དང་ཨ་ནི་པཎ་ཆེན་སྐུ་ཕྲེང་11པ་རྗེས་དྲན་དང་འབྲེལ་བའི་ཐོག་ནས་མཛད་སྒོའི་ཐོག་ལ་ཆིབས་བསྒྱུར་སྐྱོང་མཁན་བྱེས་ཀྱི་གདན་ས་བཀྲ་ཤིས་གླིང་པའི་སྐུ་ཚབ་རིན་པོ་ཆེ་དང་ཨ་ནི་ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་རྣམ་པ། རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་འགན་འཛིན་མཆོག་དང་འབྲེལ་ཡོད་དགེ་ལས་སློབ་ཕྲུག་ཚང་མ་ལོ་ལ་ཡང་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ཨ་ནི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་ད་ལྟའི་གོང་དུ་ང་རང་ཚོ་མཛད་སྒོ་དང་འབྲེལ་བའི་ཐོག་ནས་གཏམ་བཤད་གནང་མཁན་དྲུང་ཆེ་རྣམ་པ་གཉིས་རེད། ཨ་ནི་ད་ག་ནང་བཞིན་གྱི་གདན་ས་བཀྲ་ཤིས་གླིང་པའི་སྐུ་ཚབ་རིན་པོ་ཆེ་རེད། ཨ་ནི་ད་ག་ནང་བཞིན་གྱི་རྡ་ས་ཉེ་འཁོར་གྱི་ང་ཚོ་བོད་ཀྱི་སློབ་གྲྭ་ཁག་གི་སློབ་ཕྲུག་རྣམ་པའི་ངག་རྩལ་ལས་རིམ་གྱི་ཐོག་ནས་ཨ་ནི་པཎ་ཆེན་སྐུ་ཕྲེང་10པ་དང་ཨ་ནི་ད་ག་ནང་བཞིན་གྱི་ཡང་སྲིད་སྐུ་ཕྲེང་11པ་དང་འབྲེལ་བའི་ཐོག་ནས་ཨ་ནི་གསུང་བཤད་མང་པོ་ཅིག་གནང་སོང་། ཨ་ནི་ད་ག་ནང་བཞིན་གྱི་གསུང་བཤད་ནང་ལོགས་ལ་ད་རྣམ་པ་ཚོ་གསུང་བཤད་གནང་མཁན་རེད། ཨ་ནི་ད་ག་ནང་བཞིན་གྱི་ངག་རྩལ་གྱི་འགྲན་བསྡུར་ནང་ལོགས་ཞུགས་མཁན་སློབ་ཕྲུག་རྣམ་པ་རེད། གསུང་བཤད་ད་རླབས་ཆེན་པོ། ཆོད་ཆེན་པོ། དམིགས་བསལ་གྱི་ད་གཏིང་ཟབ་པོ་ཞེ་པོ་གནང་སོང་། ཨ་ནི་ཚང་མ་ལོ་ལ་ཡ་བསྔགས་བརྗོད་ཞུ་ཡ་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ལྷག་བསམ་རྣམ་དག་གི་ཐོག་ནས་ཀྱི་སློབ་ཕྲུག་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་དགེ་ལས་ལས་བྱེད་རེད། ཨ་ནི་འབྲེལ་ཡོད་ང་ཚོ་ཕྱི་དྲིལ་ལས་ཁུངས་རེད། ཨ་ནི་ཚང་མའི་ཐོག་ནས་ད་ཀྱི་ང་རང་ཚོ་གནད་དོན་གལ་ཆེན་པོ་གཅིག་གི་ཐོག་ལ་ཨ་ནི་ང་ཚོ་འདི་འདྲའི་གི་ཀྱི་རུག་རུག་བྱས་ནས་དམིགས་བསལ་སློབ་གྲྭའི་གི་སྡེ་ཚན་གཅིག་ནང་ལོགས་ལ་འདི་འདྲའི་ལྷན་འཛོམས་བྱས་ནས་གོ་སྒྲིག་གནང་བ་དེ་ཅིག་དམིགས་བསལ་ཞེ་པོ་ཡག་པོ་བྱུང་སོང་བསམ་གྱི་འདུག་ད་ང་རང་ཚོ་ཆབ་སྲིད་ཀྱི་མཐོ་ཚད་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་མི་རིགས་ཀྱི་རིག་གཞུང་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་མི་རིགས་ཀྱི་རྒྱུན་འཛིན་གནང་མཁན་ཡིན་ན་འདྲ། གང་ལྟར་རིམ་པས་ང་ཚོ་མི་རབས་གཞོན་པ་རྣམ་པ་ལ་འགན་འཁྲི་བསྡད་ཀྱི་ཡོད་རེད། ཨ་ནི་འགན་འཁྲི་བ་ནང་བཞིན་གྱི་ལམ་སང་ཕར་ང་ཚོ་རྩིས་སྤྲད་ཡ་གི་ཅ་ལག་འདྲ་ཅིག་གཡར་བ་ཡིན་ན་ལམ་སང་གཅིག་ལས་ཕར་གང་ནས་གཡར་ཡོད་ན་དེ་ལ་ཕར་སྤྲད་ན་ཁོ་བྱེད་ལས་དེ་རྫོགས་ཚར་བ། མི་རིགས་གཅིག་གི་རིག་གཞུང་དང་སྐད་ཡིག་དང་ཨ་ནི་ཐོབ་ཚོད་དེ་ཚོ་གཅིག་རྩིས་སྤྲོད་དགོས་ན་ལམ་སང་ང་ཚོ་གཅིག་ཅ་ལག་སྤྲད་པ་ནང་བཞིན་མ་རེད། ཁོ་མི་རིགས་དེ་དང་དེ་དང་འབྲེལ་བའི་གི་རིག་གཞུང་རེད། དེ་ཚོ་དེ་གོ་རྟོགས་སྤེལ་ནས་ཨ་ནི་དེ་ལ་རྒྱུས་ཡོད་ཆགས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་རིང་ང་ཚོ་བརྗོད་གཞི་གི་གནད་དོན་འདི་ལྟ་བུ་འདྲ་བོ་ཡིན་པ་ཡིན་ན་ད་བོད་བསྟན་སྲིད་ཀྱི་ཆེད་དུ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདི་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ག་དེ་ཕར་ཀྱི་བཏང་སྙོམས་བཞག་ནས་ཀྱི་སྐད་ཆ་གླེང་སློང་བྱས་ཚེ་བྱས་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་ང་ཚོ་ཀྱི་གོ་རྟོགས་གཏིང་ཟབ་པོ་ཅིག་རག་ཐུབ་ཡག་གི་འབད་བརྩོན་ཞུ་ཐུབ་དགོས་ཡ་དང་། ཨ་ནི་དེའི་རྗེས་འབྲེལ་གྱི་ང་ཚོ་ལས་འགུལ་རིགས་ཨ་ནི་ག་འདྲས་སྤེལ་དགོས་ཀྱི་འདུག་ཨ་ནི་དེ་ཚོ་ཐོག་ལ་ང་ཚོ་རྒྱུས་ལོན་ཡག་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདི་ད་ངས་འདི་ནས་མ་དོན་ཚན་ཁ་ཤས་ཀྱི་ཐོག་ལ་ཅིག་ཞུ་ན་བསམ་སོང་། རྩ་བའི་ད་ང་ཚོ་བོད་ལ་ད་ནང་པ་སངས་རྒྱས་པའི་ཆོས་མ་དར་བའི་གོང་ནས་ད་ང་ཚོ་བོན་ཆོས་ཟེར་ནས་བོན་གྱི་ཆོས་ལུགས་ཅིག་ཡོད་རེད། ཨ་ནི་དེའི་སྐབས་སུ་ད་ཁོ་བོན་གྱི་ཁོ་རང་ཚོ་ཆོས་ལུགས་ཀྱི་ད་ལྟའི་ཆ་ལ་ང་ཚོ་རྒྱུན་འཛིན་གནང་མཁན་ཡོད་རེད། འོང་འགྲོ་སྟངས་ཅིག་ཡོད་རེད། ད་བོད་ནང་པ་སངས་རྒྱས་པའི་ཆོས་དེ་གཙོ་བོ་རྒྱ་གར་ནས་ཚུར་དར་འོང་དུས་ང་ཚོ་གི་ད་བོད་ཀྱི་ཆོས་རྒྱལ་གྱི་རིམ་པའི་གི་དུས་ཚོད་དང་བསྟུན་ནས་བཤད་དགོས་ན། ཨ་ནི་ང་ཚོ་ལྷ་ཐོ་ཐོ་རི་གཉན་བཙན་གྱི་རྒྱལ་པོ་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་ནང་ཆོས་དབུ་བརྙེས་ཡ། ཨ་ནི་དེ་ག་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་དུས་སུ་ནང་ཆོས་དེ་སྲོལ་གཏོད་ཡ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་ནང་ཆོས་དེ་དར་ཞིང་རྒྱས་ཡ། དེ་འདྲས་ཀྱི་ཐོག་ནས་ང་ཚོ་དུས་ཚོད་འདྲ་བོ་རིམ་པ་བཤད་ཡོང་གི་རེད། ད་བོད་ནས་ནང་ཆོས་གཙོ་བོ་སྲོལ་གཏོད་ཡ་དེ་དུས་རབས་འདྲ་མ་སོང་ན་དུས་རབས་བདུན་པ་ཆགས་བསྡད་ཀྱི་རེད། ཨ་ནི་དེའི་རྗེས་སུ་ད་ཅིག་ཤུགས་ཆེན་པོ་དར་ཁྱབ་ཡོང་ཡ་དེ་དུས་རབས་བརྒྱད་པ། དུས་རབས་བརྒྱད་པའི་ནང་ལོགས་ཆགས་བསྡད་ཀྱི་རེད། ད་དུས་རབས་བརྒྱད་པའི་ནང་ལོགས་ལ་རྩ་བའི་ང་ཚོ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཟེར་ཡ་གི་དེ་འདྲས་ཀྱི་ལམ་ལུགས་དེ་དར་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་སྐབས་དེ་དུས་ཀྱི་བཀའ་ཐང་དེ་ཚོ་ལ་བལྟས་ཡོང་དུས་ང་ཚོ་ལོ་ཙཱ་བ་སྐ་ཅོག་ཞང་གསུམ་ཟེར་ཡ་དེ་ཚོ་ཨ་ནི་གུ་རུ་རིན་པོ་ཆེ་གི་སློབ་དཔོན་པདྨ་འབྱུང་གནས་ཀྱི་ཐོག་ནས་ལུང་བསྟན་གནང་ནས་ཨ་ནི་སྐ་ཅོག་ཞང་གསུམ་དེ་ངོས་འཛིན་གནང་ཡ་དེ་འདྲས་ཀྱི་ང་ཚོ་ལམ་ལུགས་བྱུང་ཡོད་རེད། ཡིན་ན་ཡང་ན་ང་ཚོ་སྐུ་ཕྲེང་རིམ་པ་དེ་འདྲས་མར་ཕེབས་ཡ་གི་ལམ་ལུགས་དེ་བྱུང་ཡོད་མ་རེད། སྐུ་ཕྲེང་རིམ་པ་མར་ཕེབས་ཡ་གི་ལམ་ལུགས་དེ་གཙོ་བོ་དེ་ད་ང་ཚོ་དུས་རབས་13པའི་འགོ་སྟོད་ལ་བྱུང་བ་རེད། དེ་ཡང་ཨ་ནི་ཀརྨ་པ་དུས་གསུམ་མཁྱེན་པའི་གི་ཡང་སྲིད་ཀརྨ་པཀྵི། ཨ་ནི་དེ་ནས་ཡང་སྲིད་ངོས་འཛིན་གནང་ནས་ད་ད་ལྟ་ང་ཚོ་ཀརྨ་པ་སྐུ་ཕྲེང་17བར་དུ་མར་ཕེབས་ཡ། ཨ་ནི་ལོ་ཡིན་ན་ཡང་ད་བརྒྱ་ཕྲག་དགུ་ལྷག་ཙམ་ཅིག་འགྲོ་གི་ཡོད་རེད། དེ་ནི་དེ་བོད་ཀྱི་རིག་གཞུང་གི་ད་ཐུན་མོང་མ་ཡིན་པའི་གནས་སྟངས་ཆགས་བསྡད་རེད། དེ་ཡང་ང་ཚོ་ནང་པ་སངས་རྒྱས་པའི་གི་གཞུང་ལུགས་ནས་ཕར་བཤད་སྟངས་བྱས་པ་ཡིན་ན། ཨ་ནི་ང་ཚོ་མི་གི་སྐྱེ་བ་ལེན་སྟངས་ཅིག་ཡོད་རེད་པ། སྐྱེ་བ་ལེན་སྟངས་དེ་ལས་ཉོན་གྱི་དབང་གིས་ལས་དང་ཉོན་མོངས་པའི་དབང་གི་ཐོག་ནས་སྐྱེ་བ་ལེན་ཚུལ་གཅིག་བཤད་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་སྙིང་རྗེ་དང་སྨོན་ལམ་གྱི་སྟོབས་ཀྱིས་སྐྱེ་བ་ལེན་ཚུལ་གཅིག་བཤད་དགོས་རེད། དེ་ནི་ང་ཚོ་ད་སྤྲུལ་སྐུ་གི་ལམ་ལུགས་ནང་ལོགས་ལས་ད་མཆོག་གི་སྤྲུལ་སྐུ་ཟེར་ཡ་འདྲ་དང་བཟོ་ཡི་སྤྲུལ་སྐུ་ཟེར་ཡ་འདྲ་སྐྱེ་བ་སྤྲུལ་སྐུ་ཟེར་ཡ་དང་སྤྲུལ་སྐུ་ལས་འོང་ནང་ཆོས་ནང་ལོགས་ལས་ཀྱི་དབྱེ་བ་བཤད་སྟངས་མང་པོ་རེད། ད་ང་ཚོ་གི་བོད་ལས་སྤྲུལ་སྐུ་ཡང་སྲིད་ངོས་འཛིན་གནང་ཡ་དེ་སྐྱེ་བ་སྤྲུལ་སྐུ་གི་ཐོག་ནས་ལམ་ལུགས་དེ་མར་བྱུང་བ་དེ་ངོས་འཛིན་བྱེད་དགོས་རེད། དེ་ཡང་ད་ང་ཚོ་མིའི་སྐྱེ་བ་ལེན་འོང་དུས་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་གཅིག་ལེན་གྱི་འདུག་བ། དེ་ཡང་ང་ཚོ་ད་སོ་སོ་ཐ་མལ་པ་འཆིང་བ་སྐལ་ལྡན་འདི་ལ་ངོས་འཛིན་བྱེད་དགོས་རེད། ཨ་ནི་སྙིང་རྗེའི་སྟོབས་དང་ལས་དང་སྨོན་ལམ་གྱི་སྟོབས་ནས་སྐྱེ་བ་ཡིན་པ་ཡིན་ན། ཨ་ནི་ཁོ་ས་གནས་ག་བ་སྐྱེ་གི་ཡོད་པ། ཡབ་དང་ཡུམ་ག་བ་སྐྱེ་གི་ཡོད་པ། ཨ་ནི་དེ་ཡང་སྐྱེ་བ་དེ་སྙིང་རྗེ་དང་ཨ་ནི་གཞན་དོན་གྱི་ཐོག་ནས་སྐྱེ་བ་བཟུང་ཡ་ཅིག་ཡོད་རེད་པ། དེ་ཡང་ང་ཚོ་ད་སྤྲུལ་སྐུ་གི་ལམ་ལུགས་དེ་འདྲས་ཅིག་ལ་ང་ཚོ་ངོས་འཛིན་བྱས་ནས། གཙོ་བོ་ད་ང་ཚོ་ནང་ཆོས་ཀྱི་ཐོག་ནས་ཨ་ནི་སྤྲུལ་སྐུའི་ལམ་ལུགས་ངོས་འཛིན་བྱུང་སྟངས་དེ་གཅིག་ནས་ད་སྐྱེ་བ་སྔ་ཕྱི་ཁས་ལེན་དགོས་ཀྱི་ཡོད་རེད། དེ་ནང་ནས་ནི་སྐྱེ་བ་ལེན་ཚུལ་དེ་གཉིས་དེ་ཁས་ལེན་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ད་ལྟ་ང་ཚོ་དུས་རབས་ད་བདུན་པ་ནས་མར་བརྩིས་པ་ཡིན་ན་བོད་ནང་ལོགས་ལ་ད་ལོ་སྟོང་ཕྲག་དེ་འདྲའི་ཉེ་བ་ཆགས་འགྲོ་གི་ཡོད་རེད་པ། ལོ་སྟོང་ཕྲག་ལྷག་ཆགས་འགྲོ་གི་ཡོད་རེད། དེ་འདྲས་ཀྱི་ང་ཚོ་ད་རིག་གཞུང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ང་ཚོ་བོད་ནང་ལོགས་ལ་ད་ས་སྐྱ་དེ་ག་ནང་བཞིན་དགེ་ལུགས་ད་རྙིང་མ་བཀའ་བརྒྱུད་བོན་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ནང་ལོགས་ལ་ད་ང་ཚོ་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་ལམ་ལུགས་བྱེད་སྟངས་ཅིག་ཡོད་རེད་པ། དེ་མར་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ད་གིན་གོང་དུ་རྣམ་པ་ཚོ་གསུངས་སོང་། གནམ་ལ་ཉི་ཟླ་རྣམ་གཉིས། ས་ལ་རྒྱལ་བ་པཎ་ཆེན་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་དེ་ཨ་ནི་ང་ཚོ་རིམ་པས་སྐུ་ཕྲེང་དང་པོ་ནས་ད་ད་ལྟ་མར་རྒྱལ་བ་རིན་པོ་ཆེ་བརྩིས་པ་ཡིན་ན་སྐུ་ཕྲེང་14པ་བར་དུ་ཕེབས་བསྡད་རེད། པཎ་ཆེན་རིན་པོ་ཆེ་བརྩིས་པ་ཡིན་ན་སྐུ་ཕྲེང་11པ་བར་དུ་མར་ཕེབས་བསྡད་རེད་པ། དེ་འདྲས་ཀྱི་ཐོག་ནས་ང་ཚོ་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་དེ་ཚོ་དེ་ཤེས་རྟོགས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་མིན་ནམ་བསམ་ནས་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ད་ལྟ་རྣམ་པ་ཚོ་ང་ཚོ་ཁ་ཐུག་གི་བརྗོད་བྱ་དང་འབྲེལ་བ་ཡོད་རྒྱུ་དེ་ཨ་ནི་པཎ་ཆེན་སྐུ་ཕྲེང་11པ་དེ་ཆགས་བསྡད་རེད། ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། པཎ་ཆེན་སྐུ་ཕྲེང་10པ་དེ་ཕྱི་ལོ་1989གི་ཟླ་བ་དང་པོའི་གི་ཕྱི་ཚེས་21ལ། ཕྱི་ཚེས་28ལ་ཨ་ནི་དགོངས་པ་རྫོགས་རེད་པ། ཨ་ནི་དེའི་རྗེས་སུ་ཨ་ནི་པཎ་ཆེན་སྐུ་ཕྲེང་11པ་དེ་ཨ་ནི་ཁོ་རང་འཁྲུངས་ཡག་གི་དུས་ཚོད་དེ་ཕྱི་ལོ་1989ཟླ་བ་བཞི་པའི་ཚེས་25ལ་སྐུ་འཁྲུངས་འདུག་པ། དེ་འདྲས་ཀྱི་ཐོག་ནས་སྐུ་འཁྲུངས་ཡོང་དུས་ད་རྒྱལ་བ་རིན་པོ་ཆེ་ལ་དེ་དུས་སྐབས་དེ་དུས་ད་བོད་ནང་ལོགས་ཕར་ཚུར་འབྲེལ་བ་དང་དེ་འདྲས་ཕར་ཚུར་གཉེན་འཕྲད་འགྲོ་ཡ་དང་དེ་འདྲས་ཡོང་གི་ཡོད་རེད་པ། ད་སྐྱབས་མགོན་རིན་པོ་ཆེ་ལ་བོད་ནང་ནས་ད་པཎ་ཆེན་རིན་པོ་ཆེ་དེ་ཡང་སྲིད་ངོས་འཛིན་གནང་ཡ་གི་འབད་བརྩོན་ཞུ་དགོས་འདུག་ཟེར་ནས་ད་ཞུ་སྐུལ་མང་པོ་བྱུང་བ་རེད། དེ་འདྲ་ནས་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ལོ་1991ཕྱི་ཟླ་2པའི་ནང་ལོགས་ལ་ད་སྐབས་དེ་དུས་ང་ཚོ་བོད་ཀྱི་ལོ་གསར་ཚེས་3ཆགས་བསྡད་ཀྱི་འདུག་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གཟེངས་རྟགས་བསྒྲིལ་ནས་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་བོད་ནང་ལོགས་འཁྲུངས་ཡོད་ན་ཡང་ན་བོད་ཕྱི་ལོགས་ལ་འཁྲུངས་ཡོད་ན་ཟེར་ནས་གཟེངས་རྟགས་བསྒྲིལ་ཡོང་དུས་བོད་ནང་ལོགས་ལ་འཁྲུངས་ཡོད་པ་དེ་གསལ་པོ་ཆགས་རེད། དེ་འདི་སྐབས་དེ་དུས་ཕྱི་ལོ་1991ཆགས་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱི་ལོ་1991གི་ཕྱི་ཟླ་3པ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལྡི་ལི་ལ་རྒྱ་ནག་གཞུང་ཚབ་ལ་ཨ་ནི་འབྲེལ་བ་བྱས་ནས་ཨ་ནི་ངས་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་ཐོག་ལ་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་ལ་ཨ་ནི་མཐུན་འགྱུར་ཆ་ཚང་ཞུ་གི་ཡིན་ཟེར་ནས་དེ་འདྲས་ཀྱི་འབྲེལ་བ་གནང་རེད། འབྲེལ་བ་གནང་། ཨ་ནི་དེའི་རྗེས་སུ་ཕྱི་ལོ་1993ཟླ་བ་7པའི་གི་ཚེས་17། ཉིད་ལ་དེར་ཞེས་བོད་ནང་གི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ། སྐབས་དེ་དུས་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་རྒྱ་ནག་ལ་དེ་དུས་པེ་ཅིང་ལ་ཕེབས་བསྡད་འདུག་ཁོང་ལ་ཨ་ནི་མཇལ་འཕྲད་གནང་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་ངོས་འཛིན་གནང་དགོས་ཀྱི་འདུག་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་དེ་ཕུལ་འདུག་སྐབས་དེ་དུས་དེ་ཕྱི་ལོ་1993་ལོ་ལ་དེ་ཕུལ་ཤག་ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཨ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་མཆོག་ནས་རྒྱ་ནག་དང་པེ་ཅིང་གི་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ལ་ཨ་ནི་ཅིག་གདོང་ལེན་གནང་ནས་ཨ་ནི་ཁོ་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་པའི་གི་དེ་འདྲས་ཀྱི་དགོངས་པ་འཁོར་ནས་ཨ་ནི་བྱ་བྲལ་རིན་པོ་ཆེ་ཚུར་རྡ་རམ་ས་ལ་ཕེབས་ཤོག་ཨ་ནི་གོ་བསྡུར་གནང་ཆོག་གི་འདུག་ཟེར་ནས་དེ་འདྲས་ཀྱི་ད་མགྲོན་ཤོག་གནང་ཤག་མགྲོན་ཤོག་གནང་དུས་སྐབས་དེ་དུས་ད་བྱ་བྲལ་རིན་པོ་ཆེ་ཕེབས་ཐུབ་ཡོད་མ་རེད། ཕེབས་མ་ཐུབ་དེ་བྱ་བྲལ་རིན་པོ་ཆེ་ཁོང་རྣམ་པ་ག་རེ་གནང་འདུག་ཟེར་ན། ཕྱི་ལོ་1994་གི་ལོ་མཇུག་དེ་ལ་ཨ་ནི་བྱ་བྲལ་རིན་པོ་ཆེ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཐོག་ནས་གཟབ་ནན་ཆེན་པོ་ཟེར་བ་གལ་ཆེན་པོ་ཅིག་བརྩིས་ནས་ད་འོས་སྤྲུལ་ཕྲུ་གུ་20་ལྷག་གི་མཚན་ཐོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཚུར་ཕུལ་ཤག་ཚུར་ཕུལ་བ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ཁོ་རང་དེ་དམིགས་བསལ་གྱི་མ་འདྲ་བ་ཅིག་འདུག་དེ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཡིན་སྙམ་གྱི་འདུག་ཟེར་ནས་དེ་འདྲས་ཀྱི་ཨ་ནི་ཁོང་རྣམ་པ་གི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཐོག་ནས་ཨ་ནི་བསམ་ཚུལ་དུ་བསྐྱེད་དེ་རྒྱལ་བ་རིན་པོ་ཆེ་ལ་ཚུར་ཕུལ་གནང་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ནང་བཞིན་གྱི་ད་འདི་ནས་ཐུགས་ཐག་རིམ་པ་གནང་ཡ། ལུང་ཞུ་གནང་ཡ། ཨ་ནི་ཞིབ་ཚགས་པོ་ཞེ་པོ་གནང་ཡོང་དུས་ཨ་ནི་ཁོང་རྣམ་པ་གི་དགོངས་ཚུལ་ཕུལ་ཕྱོགས་དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཐག་རིམ་པ་གནང་ཕྱོགས་དེ་གཉིས་བཙན་མཐུན་བྱུང་ནས་ཨ་ནི་དེ་ག་རང་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་དེ་ཡང་སྲིད་གཏན་འཁེལ་དེ་ཕྱི་ལོ་1994་ནང་ལོགས་ལ་གཏན་འཁེལ་དེ་རེད་ད། གཏན་འཁེལ་བ་དེ་གནང་ཤག་ཨ་ནི་དེའི་རྗེས་ལ་གནས་ཚུལ་དེ་གསལ་པོ་ཆགས་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་ལྗགས་ཀྱི་ཐོག་ནས་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ལ་ཞབས་བརྟན་གསོལ་འདེབས་ཀྱི་བྲིས། ཨ་ནི་གསུང་ལྗགས་ཀྱི་ཐོག་ནས་ཡང་སྲིད་རྩད་གཅོད་ཚོགས་ཆུང་བྱ་བྲལ་རིན་པོ་ཆེ་ལ་ཕར་ཕུལ་གནང་ཤག་ཨ་ནི་བྱ་བྲལ་རིན་པོ་ཆེ་ལ་ཕར་ཡིག་ཆུང་དུ་བཅས་པ་ནས་ཕར་བཏང་། ཨ་ནི་ད་ག་ནང་བཞིན་གྱི་སྐབས་དེ་དུས་ད་བོད་ནང་གི་སེ་ར་དགོན་པའི་གི་དགེ་བཤེས་ཡེ་ཤེས་དབང་ཕྱུག་ལགས་ཟེར་ཅིག་ཡོད་པ་འདྲ། ཁོ་རང་འོང་ཕ་གིར་ཤུགས་རྐྱེན་ཡོད་པ་འདྲ་དེ་ཚེ། ཨ་ནི་ཁོ་རང་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་གི་ཞབས་བརྟན་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐག་གཅོད་གནང་ཕྱོགས་ད་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་དེ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཕྱག་འབུལ་ཞུ་བ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་གཉིས་ད་གཅིག་མཐུན་བྱུང་སོང་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་དགའ་པོ་ཞེ་པོ་བྱུང་ཟེར། ཨ་ནི་དེ་ཁྱོད་རང་ལས་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་པཎ་ཆེན་སྐུ་ཕྲེང་11་གི་ཡབ་ཡུམ་གཉིས་དང་འབྲེལ་བ་གང་ཡང་མེད་པ། ཨ་ནི་ཁྱོད་རང་ཤུགས་རྐྱེན་གྱི་ཐོག་ནས་རྒྱ་ནག་གཞུང་ལ་དེ་གསལ་པོ་བཟོ་དགོས་ཀྱི་འདུག་ཟེར་ནས་ཕར་བཀའ་གནང་ཤག་བཀའ་གནང་འོང་དུས་ད་ཁོང་རྣམ་པ་གིས་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་རེད། ཨ་ནི་ད་ལྟ་འབྲེལ་བ་ཡོད་ཆོག་ཁོང་རྣམ་པ་གིས་ད་རྒྱ་ནག་གཞུང་ལ་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཕྱོགས་དེ་ག་རང་གི་ཐོག་ནས་ཅིག་འབད་བརྩོན་ཞུས་ཡོད་པ་འདྲ། འབད་བརྩོན་ཞུས་ཡོང་དུས་ཨ་ནི་རྒྱ་ནག་གཞུང་གིས་ད་ཕྱི་ལོ་1995་གི་ཟླ་བ་3་པའི་ནང་ལོགས་ལ་རྒྱ་གཞུང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་འདི་ནས་ཕར་གནང་ཕྱོགས་དེ་ལ་ཨ་ནི་རྩ་བ་ཉིད་ནས་དགོངས་བཞེས་མེད་པའི་ཐོག་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་དེ་ལ་མོས་མཐུན་མེད་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ངོས་ནས་ག་རེ་ཟེར་གི་རེད། རྒྱ་གཞུང་གི་ད་འོས་སྤྲུལ་གསུམ་ནས་ལྔ་བར་དུ་གི་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་གསེར་བུམ་དཀྲུག་ཟེར་ཡ་ཅིག་འདུག་གསེར་བུམ་དཀྲུག་ཟེར་ཡ་གི་དེ་འདྲས་ཀྱི་ད་ཁོ་རང་ཚོ་གི་གཡོ་ཐབས་དེ་གནང་ཡ་ཐག་ཆོད་འདུག་བ། ཐག་ཆོད་འོང་དུས་ད་སྐྱབས་མགོན་རིན་པོ་ཆེ་ལ་སྐབས་དེ་དུས་ཀྱི་ད་མཛད་དཀའ་འདྲ་མ་སོང་ན་ཆེན་པོ་ཆགས་ཤག་ཆགས་ཡོང་དུས་ད་དེ་ནས་ད་ཡང་སྲིད་རྒྱལ་བ་རིན་པོ་ཆེ་གིས་འཁྲུལ་མེད་ཡང་སྲིད་ངོས་འཛིན་གནང་ཚར་རེད། རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཐོག་ནས་དེ་ལ་ཆོག་མཆན་སྤྲད་དགོས་ཡོད་མ་རེད། མ་སྤྲད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གོ་བསྡུར་རིམ་པ་གནང་ནས་མཐའ་མ་དེ་ཨ་ནི་ང་ཚོ་དེ་རིང་ཕྱི་ལོ་1995་གི་ཟླ་བ་བཞི་པའི་གི་ཚེས་14་ལ་རྒྱལ་བ་རིན་པོ་ཆེ་གིས་ད་བོད་ནང་གི་ནང་པ་རེད། རྒྱལ་སྤྱིའི་ནང་གི་ནང་པ་ཚང་མ་གིས་ད་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་གནང་ཕྱོགས་ཀྱི་པཎ་ཆེན་རིན་པོ་ཆེ་དེ་འདི་ཡིན་ཟེར་ཡ་གི་ད་ཡོངས་གྲགས་གནང་ཡ་གི་ཐག་གཅོད་དེ་གནང་ནས་ཨ་ནི་སྐབས་དེ་དུས་ཡོངས་གྲགས་མ་གནང་སྔོན་ལ་ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་ནས་རྒྱ་ནག་གཞུང་ལ་ཕར་ཉི་མ་གཅིག་གི་སྔོན་ལ་འབྲེལ་བ་གནང་ཤག་ཨ་ནི་ད་ག་ནང་བཞིན་གྱི་གདན་ས་བཀྲ་ཤིས་ལྷུན་པོ་གི་དགོན་པ་རེད། ཨ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་རེད། ཚང་མ་ལ་ད་ཕར་ ཡོངས་བསྒྲགས་གནང་ཡག་གི་དུས་ཚོད་དེ་དང་ཨ་ནི་ཚང་མ་པ་ཤེས་རྟོགས་ཡོང་ཡ་གནང་ཤག་ཤེས་རྟོགས་ཡོང་ཡ་གནང་། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གིས་ཕྱི་ལོ་1995་ཟླ་བ་5་པའི་ཚེས་14་དེ་ལ་ཡོངས་བསྒྲགས་གནང་འོང་དུས་སྐབས་དེ་དུས་ང་ཚོ་བོད་ཟླ་4་པའི་གི་ཚེས་15་ཆགས་བསྡད་ཤག་བོད་ཟླ་4་པའི་གི་ཚེས་15་དེ་ད་ང་ཚོ་དུས་ཚོད་དམིགས་བསལ་གྱི་དུས་འཁོར་གྱི་རྩ་རྒྱུད་གསུང་ཡག་གི་དུས་ཚོད་དེ་འཁེལ་བསྡད་རེད། དུས་ཆེན་འཁེལ་བསྡད་རེད། ཨ་ནི་དུས་འཁོར་གྱི་ཉམས་བཞེས་གནང་མཁན་ད་པཎ་ཆེན་སྐུ་ཕྲེང་རིམ་པ་དམིགས་བསལ་གྱི་ད་ཉམས་བཞེས་ཆགས་བསྡད་དུས་དེ་འདྲས་ཀྱི་ཅིག་རྟེན་འབྲེལ་འདྲ་བོ་མ་འགྲིག་ལྷུན་གྲུབ་འདྲ་བོ་ཆགས་ནས་ཡོངས་བསྒྲགས་གནང་རེད། ཡོངས་བསྒྲགས་གནང་བའི་རྗེས་སུ་ད་ད་ལྟ་ང་ཚོ་དེ་རིང་གི་ཉི་མ་ཉི་མ་གསུམ། ཕྱི་ཟླ་4་པའི་གི་1995་ཟླ་བ་5་པའི་ཚེས་14་ནས་ཡོངས་བསྒྲགས་གནང་ཡོང་དུས་ཨ་ནི་14། 15། 16། 17། ད་དེ་རིང་གི་ཉིན་མོ་དེ་ལ་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་མཆོག་དང་ཁོང་གི་ཡབ་ཡུམ་ཨ་ནི་སྐུ་འཁོར་བཅས་ཨ་ནི་ད་ག་ནང་བཞིན་གྱི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་ཁོང་རྣམ་པ་ད་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ད་ད་ལྟའི་ཆ་ལ་ང་ཚོ་གར་ཡོད་ཆ་མེད་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་བྱ་བྲལ་རིན་པོ་ཆེ་ལྟ་བུ་མཚོན་པ་ཡིན་ན། ད་སྐུ་ཕྲེང་10་པའི་སྐབས་སུ་བྱ་བྲལ་རིན་པོ་ཆེ་གིས་ད་པཎ་ཆེན་སྐུ་ཕྲེང་10་པ་ལ་ཞེ་པོ་ཞབས་ཏོག་ཞུ་མཁན་གྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ག་ནང་བཞིན་གྱི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་གནང་ནས་དེ་རྒྱ་ནག་གཞུང་དང་འབྲེལ་བ་གནང་ཡ། ཨ་ནི་ལྷག་པར་དུ་ཚུར་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་གནང་ཡ། ཨ་ནི་བོད་ནང་ལོགས་ལ་ད་བླ་སྤྲུལ་ཁག་ལ་འབྲེལ་བ་གནང་ཡ་ཞེ་པོ་ཅིག་ཐུགས་འགན་རྒྱ་ཆེན་པོ་ཅིག་བཞེས་ཤག་ཨ་ནི་ཁོ་རང་དང་པོ་བཙན་ཁྲིད་བྱས་ཏེ་ཨ་ནི་བཙོན་འཇུག་བྱས་ཏེ་ལོ་6་གི་ཐག་གཅོད་གནང་འདུག་བ། ཡིན་ན་ད་ད་ལྟ་བར་དུ་ང་ཚོ་ལོ་6་ལས་ཁོ་གློད་གྲོལ་གཏོང་ཡ་ཕར་ཞིག་ཞོག་ད་ད་ལྟ་ག་ཡོད་ཧ་གོ་གི་ཡོད་མ་རེད། དེ་འདྲ་གི་གནས་སྟངས་ཀྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་སྐུ་ཕྲེང་11་པ་ངོས་འཛིན་གནང་སྟངས་ཀྱི་བརྒྱུད་རིམ་འབྱོར་བ་ད་དེ་དུས་ཚོད་དང་བཅས་པའི་ཐོག་ནས་ད་ད་ལྟ་དེ་ང་ཚོ་གསལ་པོ་ཞེ་པོ་ཅིག་ད་ཆགས་བསྡད་རེད། དེ་ད་རྣམ་པ་ཚོ་ཞིབ་ཚགས་པོ་ཤེས་རྟོགས་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་ན་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་གསར་པ་ཅིག་ཉེ་ཆར་ང་ཚོ་བྲིས་གནང་སོང་བ། བཀྲམ་གནང་རེད། དེ་ནང་ལོགས་ལ་དེ་ཚོ་གསལ་པོ་བཀོད་ཤག་དེ་འདི་དེ་ཚོའི་ཐོག་ནས་ང་ཚོ་རྒྱལ་བ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཡག་དང་ཨ་ནི་དེའི་བརྒྱུད་རིམ་འདྲ་བོ་དེ་ག་འདྲས་ག་འདྲས་བྱུང་ཤག་ཨ་ནི་དེ་ཚོ་དེ་ང་ཚོ་ད་མ་འོངས་པ་ང་ཚོ་གོ་རྟོགས་སྤེལ་ཡོང་དུས་གནས་ཚུལ་ངོ་མ་གང་ཡིན་པ་དེ་ཤེས་རྟོགས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་འདི་ཡིན་དུས་དེ་ཚོ་ཐོག་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟའི་གི་གནས་བབ་ཅིག་ཡོད་རེད་བ། པཎ་ཆེན་རིན་པོ་ཆེ་ད་ད་ལྟ་གནས་བབ་དེ་ག་བ་ཡོད་རེད་ཟེར་ཡ་དེ། ད་ང་ཚོ་འདས་པའི་ལོ་ཁ་ཤས་ལ་སྐབས་དེ་དུས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཀེ་ན་ཌ་ལ་འབྱོར་རེད། ཀེ་ན་ཌ་འབྱོར། ཀེ་ན་ཌ་འབྱོར་ཡོང་དུས་ཕ་གིར་དྲི་བ་དྲིས་དེ་འདྲ་བྱས་ཡོང་དུས་ཁོ་ཚོ་གིས་ག་རེ་བཤད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་སྐུ་འཁོར་དེ་ཚོ་ཕྱི་ལོགས་ཀྱི་མི་དང་། པཎ་ཆེན་རིན་པོ་ཆེ་ལབ་དགོས་པ་མ་རེད། ད་དགེ་འདུན་ཆོས་ཀྱི་ཉི་མའི་སྐུ་འཁོར་དེ་ཚོ་ཨ་ནི་ཕྱི་ལོགས་ཀྱི་མི་དེ་ཚོ་ལ་ཐུག་ཡ་འདོད་པ་གནང་གི་མི་འདུག་ཁོ་རང་ཚོ་ཁུ་སིམ་པོ་བསྡད་ཡ་གི་དགའ་པོ་བྱེད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་དགེ་འདུན་ཆོས་ཀྱི་ཉི་མ་ད་བོད་ཀྱི་མི་དཀྱུས་མ་ནང་བཞིན་གྱི་འཚོ་བ་སྐྱེལ་བསྡད་རེད། དེ་ནང་བཞིན་ཁོ་རང་སློབ་ཆེན་གྱི་སློབ་གྲྭ་འགྲིམ་ཡ་དང་དེ་འདྲས་ཀྱི་གནས་བབ་བྱས་ནས་བསྡད་རེད་ཟེར་ནས་ད་རྒྱ་ནག་གཞུང་གི་སྐུ་ཚབ་ཀྱི་ཐོག་ནས་སྐབས་དེ་དུས་ད་ང་ཚོ་ཕལ་ཆེར་དེ་གསར་ཤོག་འདྲ་བོ་ཅིག་རེད། དེ་འདྲས་ཀྱི་སྐད་ཆ་ཅིག་བཤད་རེད། དེ་འདི་དེའི་རྗེས་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་གི་ཕྱག་དེབ་དེ་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་མཁན་ཞིག་བྱུང་རེད་བ། དེ་ལ་མཁྱེན་རྟོགས་ཆེ་བའི་མི་སྣ་ཞིག་ཚུད་པའི་ད་ཤེས་ཡོན་དང་གནས་སྟངས་མཁྱེན་རྟོགས་ཡོད་མཁན་གྱི་མི་སྣ་གཅིག་དེ་ནང་ཚུད་བསྡད་ཡོད། ཚུད་པའི་ཐོག་ནས་ཨ་ནི་རྒྱ་རིགས་ཁ་ཤས་ཀྱིས་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་སྐམ་ས་ཆེན་པོའི་གི་དམག་དཔུང་གི་རྟེན་གཞི་ཞིག་ཏུ་བཟུང་བཙོན་གྱི་རྣམ་པར་བཀག་ཉར་ཡོད་ཚུལ་བརྗོད་བྱུང་། ད་ལྟའི་ཆ་ལ་ད་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་ཡ་དང་དེ་འདྲས་ཀྱི་ཐོག་ནས་ད་ལྟ་ག་བ་ཡོད་རེད་ཟེར་བ་ནི་ཨ་ནི་རྒྱ་ནག་སྐམ་ས་ཆེན་པོའི་དམག་དཔུང་གི་རྟེན་གཞི་གཅིག་ལ་ཨ་ནི་བཟུང་བཙོན་གྱི་རྣམ་པ་བྱས་ནས་བཅུག་ཡོད་རེད་ཟེར་ནས་དེ་འདྲས་བཤད་མཁན་བྱུང་ཟེར་ནས་དེབ་དེ་ནང་བྲིས་ཤག་དེ་མ་གཏོགས་ད་ང་ཚོ་ག་བ་ཡོད་མེད། སྐུ་འཚོ་བཞུགས་ཡིན་མིན། ཨ་ནི་ཁོང་གིས་ག་རེ་གསན་བསམ་སློབ་གཉེར་ག་ནས་གནང་དགོས་ཡོད་མེད། ད་ལྟའི་བར་ད་ལོ་30་ཁོ་རང་གི་ངོས་འཛིན་ད་ཡོངས་གྲགས་གནང་བའི་ལོ་བརྩིས་པ་ཡིན་ན་ལོ་36་ཆགས་འགྲོ་གི་རེད་བ། དགུང་ལོ་36་ཕེབས་འགྲོ་གི་རེད། དགུང་ལོ་36་ཕེབས་ཏེ་ད་ནར་སོན་པ་ཆགས་ཀྱི་ཡོད་རེད། ད་རྟེན་འབྲེལ་གྱི་མཛད་འཕྲིན་སྐྱོང་ཐུབ་ཡག་གི་ད་ཆ་ཚང་བ་ཅིག་ད་དུས་ཚོད་ལོ་ཚད་ཀྱི་ཐོག་ནས་ནུས་པ་ཡོད་བསྡད་ཡག་ཅིག་ཆགས་བསྡད་ཀྱི་རེད་བ། ཡིན་ན་ད་ད་ལྟ་ང་ཚོ་དུས་ཚོད་གནས་སྟངས་དེ་འདྲ་གི་ཐོག་ནས་ཡང་སྲིད་ག་འདྲའི་གནས་སྟངས་ག་འདྲའི་ཆགས་ཡོད་མེད། ཨ་ནི་རྒྱ་ནག་གཞུང་གི་ཡང་སྲིད་དང་ཨ་ནི་དེ་ག་ནང་བཞིན་གྱི་ཁོང་གི་ཡབ་ཡུམ་གཉིས་རེད། ཨ་ནི་བྱ་བྲལ་རིན་པོ་ཆེ་རེད། ཁོང་རྣམ་པ་ད་གནས་སྟངས་ག་འདྲའི་ཅིག་ལ་བཞག་ཡོད་མེད་བརྗོད་པ་དེ་ང་ཚོ་ད་ཚོད་དཔག་རང་ཆགས་བསྡད་ཀྱི་རེད། དེ་འདི་ད་གནས་སྟངས་དེ་འདྲ་གི་ཐོག་ནས་ ད་ང་རང་ཚོ་ངོས་ནས་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ང་ཚོ་ངོས་འཛིན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། གཅིག་ནས་ཨ་ནི་གོ་རྟོགས་ཡག་པོ་སྤེལ་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་གི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཞུ་སྐུལ་བྱེད་ཡ་ཅིག་ཡོད་རེད་བ། དེ་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་རེད། དེ་ནང་ནས་བཀའ་ཤག་གི་ཐོག་ནས་ད་ཕྱི་ལོ་2020ཡར་མར་ནས་ད་ང་ཚོ་ཏོག་ཙམ་ཤུགས་ཆེ་ཙམ་ཅིག་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་ཐོག་ལ་ཞུ་སྐུལ་གནང་ཡ་དེ་ཤུགས་ཆེ་རུ་བཏང་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ན་ང་ཚོ་གྲོས་ཚོགས་ག་དུས་འཚོགས་པ་ཡིན་ན། ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ལོགས་ལ་གྲོས་ཆོད་གཅིག་དེ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11གི་ཐོག་ལ་བཞག་དགོས་པ་རེད། ཨ་ནི་དེ་ག་ནང་བཞིན་གྱི་ཞུ་གཏུག་ག་པར་བྱས་པ་ཡིན་ན་ཡང་ཨ་ནི་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཐུབ་ཡག་གི་ང་ཚོ་འབོད་སྐུལ་ཞུ་དགོས་པ་རེད། ཨ་ནི་ཚང་མས་ཐུགས་སྣང་གནང་དགོས་པ་རེད། ད་ཐུགས་སྣང་གནང་དགོས་པ་རེད། ཡིན་ན་ད་དེ་ང་ཚོ་ཤུགས་ཆེ་རུ་གཏོང་ཐུབ་ཡ། གཞུང་དང་སྒྲིག་འཛུགས་ཀྱི་ཐོག་ནས་ག་འདྲས་ཡོང་གི་ཡོད་མེད་དེ་ཤུགས་ཆེ་རུ་གཏོང་ཡ། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་ཕར་ཤུགས་རྐྱེན་ཐེབས་ཐུབ་ཡ་གི་ང་ཚོ་ཐབས་ལམ་ག་རེ་འདུག་དེ་ཚོ་ཐོག་ལ་བསམ་བློ་བཏང་ནས་ཤུགས་རྐྱེན་ཐེབས་ཐུབ་ཡ་གི་ང་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། དེ་ཚོ་ཐོག་ལ་ད་ང་ཚོ་གི་ལས་འགན་འདྲ་མ་སོང་ན་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ངོས་ནས་ད་མ་འོངས་པ་དེ་འདྲས་ཀྱི་ཐོག་ལ་ཐབས་ལམ་ག་རེ་ཡོད་མེད་དེ་འདྲས་ཀྱི་ཐོག་ནས་འོང་གོ་བསྡུར་གནང་ནས་འོང་ཞུ་སྐུལ་བྱེད་ཡ་དང་ཨ་ནི་ཅིག་གོ་བསྡུར་བྱེད་ཡ་དེ་འདྲས་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ངས་མཐའ་དོན་འདྲ་ཅིག་ཡིན། ཨ་ནི་རྩ་བའི་ད་གོང་དུ་གསུང་བཤད་གནང་མཁན་ཚང་མ་གི་ཐོག་ནས་རེད། ད་ལྟ་ངག་རྩལ་འགྲན་བསྡུར་བྱེད་མཁན་སློབ་ཕྲུག་རྣམ་པ་གི་ཐོག་ནས་གསུངས་སོང་། གལ་ཆེ་དེ་ད་ང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་བྱས་པ་ཡིན་ན་གལ་ཆེ་དེ་སློབ་གཉེར་དེ་དགོས་ཀྱི་འདུག་སློབ་སྦྱོང་དེ། ཨ་ནི་ད་ག་ནང་བཞིན་སོ་སོ་གི་རིག་གཞུང་རྒྱུན་འཛིན་བྱས་པ་ཡིན་ན་ཡང་སློབ་སྦྱོང་དེ་དགོས་ཀྱི་ཡོད་རེད་པ། ད་ཡིན་དུས་རྣམ་པ་ཚོ་ངོས་ནས་ད་ཉིན་མཚན་དུས་དྲུག་ཟེར་བ་ཙམ་མ་རེད། ད་གང་ལྟར་ང་ཚོ་གི་བོད་ཀྱི་རིག་གཞུང་དང་ཨ་ནི་དེང་སང་གི་ཤེས་ཡོན་གྱི་ཐོག་ལ་ཅིག་སློབ་གཉེར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་དེ་བྱས་པ་ཡིན་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་གློད་གྲོལ་ཡོང་ཐབས་ལ་རྣམ་པ་ཚོ་གིས་ཕྱག་ལས་རྒྱ་ཆེ་དེ་གནང་ཐུབ་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཡ་ལ་ཕྱག་ལས་རྒྱ་ཆེ་དེ་གནང་ཐུབ་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་རྩ་དོན་འཐབ་རྩོད་ལ་ཡང་ཕྱག་ལས་རྒྱ་ཆེ་དེ་གནང་ཐུབ་ཀྱི་ཡོད་རེད་པ། ད་དེ་འདི་ང་ཚོ་ཕྱག་ལས་རྒྱ་ཆེ་དེ་གནང་ཐུབ་ཡ་དང་དེ་འདྲས་ཀྱི་ཐབས་ལམ་སྟོན་ཐུབ་ཡ་གི་ད་མི་དགོས་ཀྱི་ཡོད་རེད་ད། དེ་འདི་དེའི་ཐོག་ནས་ད་རྣམ་པ་ཚོ་མ་འོངས་པ་གི་ཐོག་ནས་མི་རབས་གསར་པ་གི་ཐོག་ནས་དེ་འདྲས་སྐྱེད་སྲིང་ཡག་པོ་ཡོང་ཐུབ་ཡ་ལ་ཁོར་ཡུག་དང་ཨ་ནི་ཀྱི་རྣམ་པ་ཚོ་གི་བསམ་བློ་ནང་མ་སོང་ན་ཀྱི་འབད་བརྩོན་བྱས་ནས་དེ་འདྲས་ཡོང་ཐུབ་ཡ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་མཛད་སྒོ་གོ་སྒྲིག་གནང་མཁན་རེད། ཨ་ནི་ད་ནང་བཞིན་གསུང་བཤད་གནང་མཁན་རེད། ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཡ་བསྐྱར་དུ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་ཨ་ནི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་གནང་།